སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཕྱག་གཏོང་གནང་བ་དང་འཛུམ་མདངས་བསྟན་གནང་སྟེ། རྒྱ་ནག་དང་མཉམ་དུ་ཚོང་དོན་དམག་འཐབ་དེ་རེ་ཞིག་བར་མཚམས་འཇོག་རྒྱུར་མོས་མཐུན་གནང་ཡོད་པ་དང་། ཡང་བྱང་ཀོ་རི་ཡའི་ས་ཐོག་ཏུ་གོམ་པ་སྤོས་གནང་སྟེ། ཡུལ་དེའི་ས་ཐོག་ཏུ་ཨ་མི་རི་ཀའི་ལས་ཐོག་སྲིད་འཛིན་ཞིག་ཕེབས་མཁན་ཐོག་མ་དེར་གྱུར་པའི་ལོ་རྒྱུས་གསར་གཏོད་གནང་ཡོད་པ་རེད། འོན་ཀྱང་སྲིད་འཛིན་གྱི་གནང་ཕྱོགས་དེ་དག་གིས་དངོས་འབྲེལ་དུ་གྲུབ་འབྲས་ཇི་བྱུང་གི་ཐད་ལ་དོགས་འདྲི་མང་པོ་ཞིག་ཀྱང་ཡོད་མུས་ཡིན་པ་རེད། ཨ་མི་རི་ཀའི་རྙིང་ལུགས་ཁེ་ལས་བསྟི་གནས་ཁང་གི་ཉམས་ཞིབ་པ་ཛེག་ཁུ་པར་གྱིས་དགོངས་ཚུལ་གསལ་སྟོན་གནང་གསལ། The aftermath of the G20 are going to be a series of questions about G20ཚོགས་འདུ་འདིའི་རྗེས་སུ་སྲིད་འཛིན་ཊམ་གྱིས་དངོས་འབྲེལ་གྱི་གྲུབ་འབྲས་ཇི་འདྲ་ཞིག་ལག་སོན་བྱུང་ཡོད་མེད་ཀྱི་ཐད་ལ་དོགས་འདྲི་མང་པོ་ཞིག་ཡོང་ངེས་རེད། ཕྱོགས་འགའ་ཞིག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་ཕྱོགས་ནས་རྡུལ་ཕྲན་མཚོན་ཆའི་གནད་དོན་གྱི་ཐད་ལ་འགྲིག་འཇགས་ཀྱི་ཁས་ལེན་གང་ཡང་མེད་པའི་ཐོག་ནས། སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་ས་ཐོག་ཏུ་གོམ་པ་སྤོས་པ་འདི་ནི་ནོར་འཁྲུལ་ཡིན་པའི་སྐྱོན་བརྗོད་བྱེད་དགོས་པ་རེད། དེ་བཞིན་ཨ་མི་རི་ཀའི་གཞུང་གིས་རྒྱལ་ཁབ་ཀྱི་བདེ་སྲུང་གི་ཐོག་ལ་གནོད་སྐྱོན་བྱེད་མཁན་དུ་སྐྱོན་འཛུགས་བྱེད་ཡུལ་གྱི་རྒྱ་ནག་གི་བརྡ་འཕྲིན་བཟོ་ཚོང་ལས་ཁང་ཧྭ་ཝེ་གི་ཐོག་ལ་ཚོང་འབྲེལ་གྱི་དམ་དྲག་དེ་དག་ཕྱིར་འཐེན་གནང་རྒྱུའི་ཁས་ལེན་གནང་བ་དེར་ཡང་ཕྱོགས་མང་པོས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་2016གི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་གཏོགས་བྱེད་མཁན་གྱི་རྒྱལ་ཁབ་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་དང་། ཡང་ཨ་མི་རི་ཀའི་གསར་འགོད་པ་ཇེ་མཱལ་ཁ་ཤོ་གི་ལྐོག་གསོད་བྱེད་རྒྱུར་བཀོད་ཁྱབ་གཏོང་མཁན་སའུ་ཏི་ཨ་རེ་པི་ཡའི་ཁྲི་འཛིན་རྒྱལ་སྲས་མོ་ཧམ་མད་བིན་སལ་མན་ཐེ་བའི་དབུ་ཁྲིད་ཁག་དང་ཕན་ཚུན་མཇལ་འཕྲད་དེ་དག་གི་ཐོག་ལ་ཡང་བསམ་ཚུལ་མང་པོ་ཞིག་བྱུང་ཡོད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་ད་རེས་ཉི་ཧོང་གི་ནང་ལ་G20ཞེས་པའི་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་20ཐམ་པའི་ཆེད་དུ་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་རིང་ལ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་ཀྱི་ནང་ལ་རྒྱལ་ཁའི་གྲུབ་འབྲས་ཆེན་པོ་བྱུང་ཡོད་ལུགས་ཀྱི་ནན་བརྗོད་གནང་གི་ཡོད་པ་རེད། It was incredible. ཧ་ལས་པའི་ཡག་པོ་བྱུང་སོང་། མི་ཚང་མས་ང་ལ་འཚམས་འདྲི་དང་ང་ཚོའི་དཔལ་འབྱོར་གྱི་ནང་ལ་གྲུབ་འབྲས་དེ་ཚོ་ལ་བསྔགས་བརྗོད་བྱེད་ཀྱི་འདུག་ཨ་མི་རི་ཀའི་ནང་ལ་2020ཐམ་པའི་སྲིད་འཛིན་འོས་བསྡུའི་ནང་ལ་བསྐྱར་དུ་འགྲན་ཞུགས་བྱེད་རྒྱུར་དྲིལ་བསྒྲགས་ཀྱི་ཆེད་དུ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་དབང་ཤུགས་ཅན་གྱི་དབུ་ཁྲིད་མི་སྣ་ཞིག་གི་མཐོང་ཚུལ་བསྟན་རྒྱུ་དེ་གལ་ཆེན་པོ་ཡིན་པ་རེད། འོན་ཀྱང་སྲིད་དོན་ཉམས་ཞིབ་པ་ཛེག་ཁུ་པར་གྱིས་དགོངས་ཚུལ་བྱས་ན། There's a risk for the president heading into the 2020 campaign. གོང་ཞུས་གནས་ཚུལ་དེ་དག་ལ་སྲིད་འཛིན་ཊམ་ལ་རྒྱབ་སྐྱོར་བྱེད་མཁན་མང་ཚོགས་ཀྱི་རྒྱབ་རྟེན་འདི་དག་གིས་དགའ་མོས་བྱེད་སྲིད་ཀྱང་། སྲིད་འཛིན་རང་ཉིད་ཀྱི་སྲིད་དོན་ཚོགས་པའི་ཕྱོགས་ནས་ཀྱང་སྲིད་བྱུས་འདི་དག་ལ་སྐྱོན་བརྗོད་ཡོང་སྲིད་པའི་ཉེན་ཁ་ཡོད་པ་རེད། འོན་ཀྱང་སྐྱོན་བརྗོད་དང་བསམ་ཚུལ་འདྲ་མིན་དེ་དག་ལ་མ་ལྟོས་པར། ད་རེས་G20ཚོགས་ཆེན་འདིའི་རིང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཉམ་དུ་དངོས་དོན་དུ་གྲོས་མཐུན་ཇི་འདྲ་ཞིག་བྱུང་ཡོད་མེད་ཀྱི་ཐད་ལ་དོགས་འདྲི་བྱེད་དགོས་པའི་རྒྱུ་མཚན་མང་དག་ཡོད་ཀྱང་། རྒྱ་ནག་དང་མཉམ་དུ་ཚོང་དོན་དམག་འཐབ་དེ་རེ་ཞིག་ཇེ་སྡུག་ཏུ་མི་འགྲོ་བ་བཟོ་ཐུབ་པ་དེ་ལ་བསྔགས་བརྗོད་ཡང་ཐོབ་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཨི་རན་དང་མཉམ་དུ་རྒྱལ་སྤྱིའི་གྲོས་མཐུན་འདི་ལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། གྲོས་མཐུན་འདི་ནས་ཨ་མི་རི་ཀས་ཕྱིར་འཐེན་གནང་བའི་ལངས་ཕྱོགས་མཁྲེགས་འཛིན་གནང་ཡོད་ཀྱང་། བྱང་ཀོ་རི་ཡའི་གནད་དོན་གྱི་ཐད་ལ། སྲིད་འཛིན་ཊམ་གྱིས་གལ་སྲིད་ཀོ་རི་ཡ་ཕྱེད་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆ་རྩ་བ་ནས་མེད་པ་བཟོ་རྒྱུའི་དགོས་འདུན་འདི་ནས་ཕྱིར་བཤིག་གནང་སྟེ། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་ཁག་རེ་ཞིག་བར་མཚམས་འཇོག་རྒྱུའི་གྲོས་མཐུན་ཞིག་བཞག་པ་ཡིན་ན། དེ་ལ་ཕྱོགས་ཚང་མས་རྒྱབ་སྐྱོར་ཐོབ་རྒྱུ་ཁག་པོ་དང་སྐྱོན་བརྗོད་ཡང་ཡོང་སྲིད་པ་རེད།